དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཡང་ད་ཇོ་བོ་རྗེ་གི་རྣམ་ཐར་བཤད་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན། ང་རང་ཚོ་འབྲོམ་སྟོན་པ་ཆེན་པོས་མཛད་པའི་གི་ཇོ་བསྟོད་30པའི་ནང་ལོགས་ལ་ཡང་། མཁས་མཆོག་ཁྱོད་འདྲ་བོད་དུ་མ་བྱོན་ན། སངས་རྒྱས་བསྟན་པ་ཡོད་པར་གྱུར་ཀྱང་ནི། ཕལ་ཆེར་ཟབ་མོའི་དོན་ལ་རྨོངས་གྱུར་པས། ལེགས་པར་སྟོན་མཛད་ཁྱོད་ལ་ཕྱག་འཚལ་ལོ། ཞེས་བྱས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཇོ་བོ་རྗེ་བོད་དུ་མ་ཕེབས་གོང་ལ་ཡང་ཨ་ནི་བོད་ལ་ཡང་ཅིག་གསང་སྔགས་ལོག་པར་སྤྱོད་པ་མང་དུ་བྱུང་བ་རེད། ད་ནང་བཞིན་གྱི་ཅིག་ཐེག་པ་གསུམ་དང་མདོ་སྔགས་གཉིས་ཀྱི་དམ་པའི་ཆོས་དེ་འགལ་མེད་དུ་གཅིག་ཏུ་ཉམས་སུ་ལེན་མ་ཤེས་པ་བྱས་བྱས། ད་དེ་འདྲ་གི་དཀའ་ངལ་འཕྲད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ཀྱི་ཆོས་རྒྱལ་ད་ང་ཚོས་ཡེ་ཤེས་འོད་ཁུ་དབོན་གསུངས་པ་རེད། ད་ཁོ་རང་ཚོའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཇོ་བོ་བོད་ལ་ཡང་གདན་འདྲེན་ཞུས། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་དག་ཐེར་གནང་། ད་ནང་བཞིན་གྱི་ཅིག་ཆོས་སྒྲུབ་ཡག་གི་གནད་འགག་མདོ་སྔགས་ཀྱི་ཉམས་ལེན་གྱི་གནད་འགག་ག་རེ་ཡིན་པ་དེ་དག་ཐམས་ཅད་ལེགས་པར་བཀྲོལ་ནས། ཨ་ནི་མ་ཅིག་ག་ཞུ་རེད། མན་ངག་ལེགས་པར་བསྟན་པ་ཡིན་དུས་ཙང་ནས་དེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ལ་ཡང་ཅིག་མདོ་སྔགས་ཟུང་འབྲེལ་དང་། སྡོམ་པ་གསུམ་འགལ་མེད་དུ་ཉམས་སུ་ལེན་ཤེས་པ་འདྲ་པོ་བྱུང་བ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་དེ་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཇོ་བོའི་རྣམ་ཐར་དེ་བཤད་དགོས་ཡ་དེ་གནད་འགག་གཅིག་དེ་རེད། ད་གནད་འགག་གཉིས་པ་དེ་ཡང་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་བོད་བརྒྱུད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་ཅིག་སྐྱབས་འགྲོ་བཤད་པ་ཡིན་ནའང་འདྲ། ད་ནི་སེམས་བསྐྱེད་བཤད་པ་ཡིན་ནའང་འདྲ། ཡང་ན་ཅིག་བློ་སྦྱོང་གི་ཆོས་སྐོར་བཤད་པ་ཡིན་ནའང་འདྲ། ད་ནང་བཞིན་ཅིག་བློ་ལྡོག་རྣམ་བཞི་ལ་སོགས་པ། ཐེག་པ་ཐུན་མོང་གི་ལམ་གྱི་རིམ་པ་ག་འདྲ་ཅིག་བཤད་པ་ཡིན་ན་ཡང་ཚང་མ་ལོག་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མ་བརྒྱུད་པ་མེད་པ་འདུག་ད་དེ་འདྲས་ཀྱི་བས་ག་ཞུ་བས་ད་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཇོ་བོ་རྗེ་དེ་བཀའ་གདམས་པ་ཙམ་དུ་མ་ཟད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཨ་ནི་བོད་ཀྱི་ཆོས་བརྒྱུད་སྤྱི་ལ་ཡང་བཀའ་དྲིན་མ་ཁྱབ་པ་མེད་པ། བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོས་ཇོ་བོའི་གི་རྣམ་ཐར་བཤད་དགོས་ཡ་དང་། ཇོ་བོའི་རྣམ་ཐར་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། ད་དེ་རྒྱུ་མཚན་དེ་ཡང་ཁོ་དམིགས་བསལ་དུ་ཆགས་བསྡད་ཡོད་རེད། དེ་ཡང་རི་བོ་དགེ་ལྡན་པ་དང་ད་ནང་བཞིན་དྭགས་པོ་བཀའ་བརྒྱུད་པ་གཉིས་པོ་འདི། ཨ་ནི་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་ཨ་ནི་བཀའ་གདམས་པའི་མན་ངག་དང་། མར་པ་ལོ་ཙཱ་བ་ནས་བརྒྱུད་པའི་སྔགས་ཀྱི་ཅིག་མན་ངག་དེ་ཚོ་ཉམས་བཞེས་གནང་མཁན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ད་ལྟ་ཡོངས་སུ་གྲགས་པའི་གི་དྭགས་པོ་བཀའ་བརྒྱུད་པའི་གི་ཁྱད་ཆོས་མང་པོ་ཞིག་ཨ་ནི་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན་སྔོན་འགྲོའི་གི་ཆོས་སྐོར་བཤད་པ་ཡིན་ན་ཅིག་ཞེན་ལོག་དང་ངེས་འབྱུང་ལ་སོགས་པ་དང་། ད་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དེ་མང་པོ་ཅིག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཅིག་རེད། དངོས་གཞི་ལྷན་ཅིག་སྐྱེས་སྦྱོར། ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར། ལྷན་ཅིག་སྐྱེས་སྦྱོར་ཟེར་ཡ་དེ་ཡང་ཕལ་ཆེར་ཅིག་ཇོ་བོ་ནས་མར་བརྒྱུད་ཡོང་བའི་གི་དེ་འདྲ་གི་བཀའ་མོལ་ཞིག་འདུག་པ། ད་ནང་བཞིན་མཐར་ས་ལམ་གྱི་བགྲོད་ཚུལ་ལ་ཡང་རྣལ་འབྱོར་བཞི་རིམ་ཟེར་ཡ་ཅིག་བཤད་ཡ་ཡོད། རྒྱས་པར་བཤད་པ་ཡིན་ན་རྣལ་འབྱོར་བཞི་གསུམ་12ཟེར་ཅིག་བཤད་ཡ་ཡོད། དེ་ཚོ་ཡིན་ན་ཡང་ད་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཅིག་ཆགས་རེད། དེའི་རྒྱུ་མཚན་ལ་བརྟེན་ནས་དྭགས་པོ་བཀའ་བརྒྱུད་པའི་གི་འབྱུང་ཁུངས་ཟེར་ན་འདྲ་འདུག་དྭགས་པོ་བཀའ་བརྒྱུད་པའི་གི་ད་ཅིག་ཆོས་མང་པོ་ཅིག་ཡང་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། སྤྱིར་བོད་བརྒྱུད་ནང་པ་སངས་རྒྱས་པ་ཡང་སྒོས་སུ་བཀའ་བརྒྱུད་པ་དེ་ཚོའི་གི་ཇོ་བོ་རྗེ་གི་རྣམ་ཐར་ཤེས་ཤིང་རྟོགས་པ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱུ་མཚན་བཞི་པ་དེ་ག་རེ་རེད་ཟེར་ན། རྗེ་སྒམ་པོ་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ནཱ་རོ་པའི་མན་ངག་དེ་ཚོ་དཔེ་ཟབ་མོ་ཞིག་ཡོད་རེད། ཡིན་ན་ཡང་ཨ་ནི་བཀའ་གདམས་པའི་གི་ལམ་རིམ་དང་སྦྱར་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་མི་གཞན་དག་ལ་ཡང་ཞེ་དྲག་ཕན་ཐོགས་མ་རེད་ཞེས་ཅིག་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། ད་དྭགས་པོ་ལྷ་རྗེའི་གི་ད་གསུང་ནང་ལོགས་ལ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ད་དྭགས་པོ་ལྷ་རྗེའི་གི་རྗེས་འཇུག་ཟེར་ན་འདྲ་འདུག་ད་དྭགས་པོ་བཀའ་བརྒྱུད་པ་དེ་ཚོའི་གི་ ཨ་ནི་དེ་འདྲ་པོ་ཅིག་གི་གོ་རྟོགས་ཅིག་ཡོང་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་གི་བཀའ་གདམས་ཀྱི་མན་ངག་དེ་ཚོ་ཨ་ནི་བར་སྐབས་ཅིག་ལ་ཡ་ད་ཅིག་ཞེ་དྲག་ཅིག་གི་ཅིག་རྩལ་འདོན་བྱེད་མཁན་འདྲ་པོ་དང་དེ་ལ་ཡ་དོ་སྣང་བྱེད་མཁན་འདྲ་པོ་ཞེ་དྲག་མེད་པ་བྱས་བྱས། ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་ཏོག་ཙམ་ག་རེ་ཞུ་བ་ཅིག་ཉམས་ཆག་རུ་ཕྱིན་ཡོང་། དེ་ཉམས་ཆག་དེ་འགྲོ་ཡོང་དུས་ཙང་ནས་ད་ང་ཚོར་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཆོས་ཀྱི་སྔོན་འགྲོའམ་ཆོས་ཀྱི་རྨང་གཞི་བརྟན་པོ་འདྲ་པོ་ཅིག་ཚུགས་མི་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་ང་རང་ཚོའི་གི་ཅིག་བཀའ་གདམས་པའི་གི་ཆོས་སྐོར་དེ་ཚོ་ལ་ཡང་རྩལ་འདོན་བྱེད་ཡག་དོ་སྣང་བྱེད་ཡག་ཞེ་དྲག་གལ་ཆེན་པོ་རེད་འདུག་འདིའི་རྒྱུ་མཚན་བརྟེན་ནས་ལོ་ཤས་གོང་ལ་ཡང་ངས་བཀའ་བརྒྱུད་སྨོན་ལམ་ལ་ཡང་ཨ་ནི་སྔོན་འགྲོའི་གི་གསུང་ཆོས་ལ་ཡང་བཀའ་བརྒྱུད་ཀྱི་ཟབ་ཆོས་དེ་ཚོ་གསུང་ཡག་དང་། དངོས་གཞི་ལ་ཡང་ཨ་ནི་བཀའ་གདམས་པའི་མན་ངག་དེ་ཚོ་འཆད་ཉན་བྱེད་ཡག་གི་ལུགས་སྲོལ་འདྲ་པོ་ཅིག་བཟོ་ཨེ་ཐུབ་བསམ་བྱས་ནས་ཨ་ནི་ད་ལྟ་ལག་ལེན་བསྟར་བཞིན་པ་རུ་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་མ་འོངས་པ་ལ་ཡང་ཅིག་ཚང་མས་ཀྱི་དེ་ནང་བཞིན་བྱས་བྱས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན།